མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི་ཞ་ཡི་ལོ་གཞོན་ནུ་འོད་ཀྱི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་51པ། བཤེས་གཉེན་ཚུལ་བཞིན་བསྟེན་མཛད་གཞོན་ནུ་འོད་ཀྱིས་བསྔགས་པ། དགེ་བའི་བཤེས་གཉེན་ཞ་ཡི་ལོ་བ་ཆེན་པོ་ནི། སྟོད་ལུང་གོད་ཀོ་ལུང་དུ་ཡབ་གཡང་དྲུང་འབར་དང་ཡུམ་སྟོད་ལུང་བའི་ལྕམ་མོ་ཅི་རྒྱང་བཟའ་ལྕམ་བག་གཉིས་ཀྱི་སྲས་སུ་ཤིང་མོ་ཡུལ་ལ་འཁྲུངས། མཚན་འབུམ་སྟག་ཅེས་བཏགས། སྔོན་ཡུན་རིང་བོ་ནས་ལམ་ལ་སྦྱོང་བའི་བག་ཆགས་སད་པས། བྱིས་པའི་སྤྱོད་ཚུལ་རྒྱང་བསྲིངས་ཏེ། དམ་པའི་ཆོས་འཚོ་བ་ལྷུར་མཛད་པ་ཞིག་ཡོད་པ་ལས། དགུང་ལོ་7པ་ལ་སྟོད་ལུང་བ་ཆེན་པོ་དང་མཇལ། དགེ་བའི་བཤེས་གཉེན་བསྟེན་ཚུལ་ཁྱད་པར་དུ་འཕགས་པ་ཞིག་ཡོད་པས། སྟོད་ལུང་བ་ཆེན་པོ་ཤིན་ཏུ་མཉེས་ནས་ཆོས་ཅི་རིགས་གནང་། དེ་ནས་དགུང་ལོ་12པ་ལ་ཚ་ཐོག་དགོན་པར་རྣལ་འབྱོར་བའི་སློབ་མ་དགོན་པ་བྱང་གྲགས་ཀྱི་མཁན་པོ་དང་། སྤྱན་སྔའི་སློབ་མ་ཡེ་ཤེས་རྒྱལ་མཚན་གྱིས་སློབ་དཔོན་མཛད་ནས་རབ་ཏུ་བྱུང་། མཚན་གཞོན་ནུ་འོད་དུ་བཏགས། 13པ་ལ་གོད་ཀོ་ལུང་གི་གཉེར་ལོ་གཅིག་མཛད། 14པ་ལ་ཡུམ་མདའ་ལ་ཁ་བའི་སར་བྱོན་ནས་སྐྱབས་འགྲོ་དང་སེམས་བསྐྱེད་འབོགས་པར་མཛད། ཡུམ་གྲོངས་པ་གཟིགས་པས་རྐྱེན་བྱས། སྲིད་པ་མཐའ་དག་ལ་ཞེན་པ་ལོག་སྟེ། ཐུགས་ལ་སྐྱོ་ཤས་ཆེན་པོ་སྐྱེས་ནས། སྟོད་ལུང་བ་མལ་གྲོ་གསར་ན་བཞུགས་པའི་སར། དགུང་ལོ་16ལ་བྱོན། བསླབ་བཏུས་སྤྱོད་འཇུག་ལ་སོགས་པའི་ལམ་གྱི་རིམ་པའི་མན་ངག་གི་གཞུང་རྣམས་ལེགས་པར་གསན་ནས་ཐུགས་ལ་ངེས་པར་མཛད། དགེ་བའི་བཤེས་གཉེན་སྟོད་ལུང་བ་ཆེན་པོ་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ཏེ། ཞབས་ཏོག་ལོ་ལྔ་ཙམ་ཞིག་མཛད། ལན་གཅིག་སྤྱན་སྔ་ཤོར་བ་ན་བཞུགས་པའི་སར། སྟོད་ལུང་བ་དཔོན་སློབ་གཉིས་ཀྱིས་མཇལ་དུ་བྱོན་པས། སྤྱན་སྔའི་མངོན་པར་ཤེས་པས་གཟིགས་ནས། ཇོ་བོའི་སྟོན་པ་རེ་སྐྱིད་ན་འཁོར་འདི་ལྟ་བུ་ཡོད་པ་ཞེས་ཡང་ཡང་གསུངས་པས། དགེ་བའི་བཤེས་གཉེན་གཞན་ན་འབུལ་ཞུས་པས། ཇོ་བོའི་སྟོན་པས་ཀྱང་འབུལ་ཕོད་དམ་གསུངས་པས། མཉེས་པར་བྱུང་སྙམ་ནས། དར་ཡུག་གཅིག་བཏགས་ནས་ཕུལ་བས། ལོ་གཅིག་སོང་བ་ན་ཇོ་བོའི་སྟོན་པ་རང་ལ་དགོས་གསུངས་ནས། ན་བཟའ་ཕྲུགས་གཅིག་བསྐོན་ནས་སྟོད་ལུང་བའི་སར་བཏང་། དེ་ཙ་ན་སྟོད་ལུང་བའི་ཞལ་ནས། ངས་དགེ་བའི་བཤེས་གཉེན་མ་མཉེས་པར་བྱས་ཨང་གསུངས། མ་མཉེས་པར་མ་བྱས། སྟོན་པ་རང་ལ་དགོས་ཅིག་གསུངས་པས་འོང་བ་ལགས་ཞུས་པས། འདི་ཅི་ཟེར་བ་ཡིན། ངས་ཁྱོད་ཕུལ་ཟིན་པ་ཡིན་པས་དོ་ནུབ་ལས་མ་སྡོད་པར་རྒྱུག་ཅིག་གསུངས། སྔར་བྱོན་པའི་ཚུར་བ་ལ་ད་རེས་ལས་དགའ་བ་གཅིག་མ་བྱུང་གསུངས། དེ་ནས་སྤྱན་སྔའི་སྐུ་མདུན་དུ་བྱོན་པས་སྤྱན་སྔའི་ཞལ་ནས། འུ་ཅག་ཕ་བུ་གཉིས་ད་སྡོད་སྐྱིད་ཅིག་བྱའོ་གསུངས། ལོ་དགུའི་བར་དུ་ཞབས་ཏོག་ཚུལ་བཞིན་དུ་མཛད་པས། སྤྱན་སྔ་མཉེས་པའི་གསུང་མང་བོའང་བྱོན། མཚན་མོ་མཎྜལ་བྱས་ནས་གསོལ་བ་བཏབ་པས། སྤྱན་སྔའི་ཕྱག་ན་རིང་བསྲེལ་མང་དུ་ཡོད་པ་ཕུལ། སྤྱན་སྔའི་ཞལ་ནས། ཁྱོད་ཁོ་ན་ཚེ་རབས་སུ་སྐྱིད་ཅིག་གསུངས། པོ་ཏོ་བའི་ཞལ་ནས། ཁྱེད་རྣམ་པ་ལས་དགའ་བ་གཅིག་སྨད་མ་ཀི་ན་ལི་མོའི་བུ་ལ་ཉེ་གནས་ཤིག་ཡོད་ཀྱི། ཁྱོད་དེར་སོང་ལ་ལྟོས་དང་། མ་མཐའ་ཡང་ཁོང་འཛུམ་པ་ཅིག་བྱས་ནས་གཏོང་གི་གསུངས། སྤྱན་སྔས་སོང་ནས། ཁྱོད་ཀྱི་ཤེས་རབ་འདིས་ལྷ་ས་མཉེས་ཐང་ཕྱི་ཤིང་ཐོགས་པ་ཅིག་བྱས་ན་འོང་གསུངས། ཡང་ཁྱོད་ནི་མཐར་ཟིན་གྱི་ང་མ་འཇོག་ཅིག་གསུངས། སྤྱན་སྔ་ཤིན་ཏུ་མཉེས་པས་ཁོང་བཙུན་ཆུང་བྱུང་ཙ་ན། ངེད་རྒད་པོ་ཀུན་ཁྱི་དང་འདྲ་ཟེར་ནས་ཕྲག་དོག་བྱེད་པ་ཡང་བྱུང་། ལན་གཅིག་སྟོད་ལུང་བའི་སྤྱན་སྔ་མཇལ་དུ་བྱོན་ཙ་ན། བཙུན་ཆུང་འདི་ཅི་འདྲ་ཞུས་པས། ཁོ་སྒོར་སོང་ནས་ཞལ་སོང་ནས། ཞ་ཡི་ལ་སྒོ་བཞི་པ་དང་། བཙུན་ཆུང་དེ་དབང་དུ་བྱས་ན། དད་པ་ང་བས་ཆེ། ཤེས་རབ་ང་བས་ཆེ། བརྩོན་འགྲུས་ང་བས་ཆེ། སྙིང་རྗེ་ང་བས་ཆེ། ནམ་མཁའ་ལ་མདུང་བསྐོར་སོང་། ཆོས་གསུང་ཚུལ་ཐམས་ཅད་ཀྱི་རྩར་འཇོག་ལན་གཅིག་ཉན་ཕའི་དགོན་པར་མང་ར་དང་ཞ་ཡི་ལ་གཉིས་ལ་དབང་སྟབས་ཤིག་ཏུ་མཛད། སྤྱན་སྔའི་རབ་གནས་ཀྱི་ཆོ་ག་རྣལ་མར་བསླབ་པ། དགེ་བཤེས་སྐོར་ཆེན་པོ་དང་མང་ར་དགོན་པ་གཉིས་ཡིན། སྙིགས་རུམ་ན་བཞུགས་དུས་ཁྱོད་ལ་དགོས་གསུངས་ནས་རབ་ཏུ་གནས་པའི་ཆོ་ག་རྒྱས་པ་རྣལ་མ་གཅིག་ཞ་ཡི་བ་ལ་སྡོད་པ་བསླབ་པ་ཡིན་གསུངས། ཡང་སྤྱན་སྔའི་ཞལ་ནས། ཞ་ཡི་བ་ལ་ཁྱོད་སྒྲུབ་པ་པོ་ཞིག་འོང་སྙམ་ཙ་ན། ཚོགས་སྡོད་པ་ཅིག་འོང་བར་འདུག་གསུངས། ནུབ་གཅིག་གི་རྨི་ལམ་ན། འབུམ་པ་གཅིག་ལ་མེ་ལོང་མང་བོ་བཀབ་པ་གཅིག་རྨིས་ཞུས་པས། ཁྱོད་ཁ་ན་རེ་འདུག་རྟག་ཏུ་མི་ངོ་ཤི་ཆེ་ལྟ་དགོས་བྱ་བའི་རྟགས་ཡིན་གསུང་བ་ལ་ དེ་ཐུགས་མེད་པར་གདའ། དགེ་བའི་བཤེས་གཉེན་གྱི་ཞབས་ཏོག་བྱེད་ཙ་ན། གྲྭ་བ་དེ་ཙམ་ཞིག་གི་ངོ་ལྟ་དགོས་པ་བྱུང་། ད་ལྟ་འདི་ཙམ་ཞིག་གི་ངོ་ལྟ་དགོས་པ་བྱུང་གསུངས། མི་གཞན་གྱི་བསམ་པ་ལ། སྤྱན་སྔའི་ཞབས་ཏོག་ཁོ་ན་ལ་འཁོལ་བས། ཆོས་ཤེས་པ་ཅང་འོང་ངམ་སྙམ་ནས། དེ་སྐད་ཟེར་བ་ལ། ངས་རྣ་བའི་ལམ་དུ་བྱུང་བས་ཆོག་པ་ཡིན་གསུངས། ནང་གཅིག་ཐལ་བ་འབོད་དུ་བྱོན་པས། སྐུ་གདུང་གསུམ་པའི་ཁར་ཕེབས་པའི་ཚེ། བཀའ་སྡེ་སྣོད་ཀྱི་དོན་མ་ལུས་པར་ཐུགས་ལ་ལམ་གྱིས་ཤར། ཏིང་ངེ་འཛིན་གྱི་ངང་དུ་ཁྱེར་གྱིས་འགྲོ་བ་ཞིག་བྱུང་བས། བླ་མའི་ཞབས་ཏོག་ལ་ཡིད་ཆེས་ཏེ། དཀྱིལ་སྨད་པའི་དགེ་བཤེས་འདི་རྣམས་བླ་མའི་ཞབས་ཏོག་ལ་མི་འབད་པར། ཐོས་པ་ཁོ་ན་ལ་འབད་པ་འདི་ནོར་བ་ཡིན་གསུངས། ལན་གཅིག་སྤྱན་སྔའི་ཞལ་ནས། ཁྱོད་ཀྱི་བྱ་བ་དེར་ཅི་ལྟ་བུའམ། མདང་ད་ནང་ཤེལ་ཨན་རེ་སྐྱེས་གསུངས། ཟླ་བ་གཅིག་ལ་ན་བཟའ་གྲོ་མ་རིང་ཡང་13ཕུད་སོང་། ངས་རིན་པོ་ཆེ་དེ་རྫས་ཡོ་བྱད་དམ་པ་ཤེས་རབ་ཀྱིས་ཉེས་པ་མ་ལགས་ཏེ། ལུས་ལ་ཞོ་ཤ་ཡོད་པས་ཤ་ཁྲག་དབུལ་བར་སོང་སོང་དུ་འབུང་བ་ཡིན། ད་ལྟ་མཁས་བཙུན་སྟོན་སྒོམ་ཐམས་ཅད་འདུས་པ་འདི་ཡང་དགེ་བཤེས་དེ་ཉེས་པར་བྱས་པ་ལས་བྱུང་བ་ཡིན་གསུངས། ལན་གཅིག་ཡུལ་དུ་བྱོན་ནས་ཐུགས་བརྩོན་མཛད་པས། གསེར་སྲང་12རྙེད། སྟོད་ལུང་བས་རྒྱལ་ནང་བྱུང་བས། གསེར་སྲང་20འབུལ་བ་མཛད། སྤྱན་སྔ་འདའ་ཁར་མ་འོངས་པ་ན་ཐུགས་ལ་འདོགས་པར་ཞུ་ཞེས་པས། སྤྱན་སྔའི་ཞལ་ནས། ཇི་སྲིད་ཁྱེད་ཀྱི་སྐུ་ཞིག་ཏུ་མ་འགྱུར་གྱི་བར་དུ་འུ་ཅག་གཉིས་ཕར་སྤེལ་བྱེད་པ་ཡིན་མོད་གསུངས་ཏེ། ང་དེ་ལ་རེ་བ་ཡིན་གསུངས། སྤྱན་སྔ་ཕྱག་དང་ཕུ་ཆུང་བ་དང་པོ་ཏོ་བའི་སར་གསེར་སྲང་རེའི་འབུལ་བ་བསྐྱལ། པོ་ཏོ་བའི་ཞལ་ནས། ངས་འདིར་སྡོད་ཁང་བ་ཡང་བརྩིགས། རྒྱགས་ཀྱང་ངས་སྦྱར་ཏེ་སྒོམ་དུ་ཞིག་གི་གསུང་བ་ལ། སྟོད་ལུང་བས་སྐྱོན་གྱིས་དོགས་ནས་མ་བཞུགས་གསུངས། ཕུ་ཆུང་དུ་བྱོན་དུས་ཇོ་བོ་མི་གཡོ་བའི་ཞལ་གཟིགས། སྤྱན་སྔའི་ཐུགས་དམ་ཡིན་པས། མྱ་ངན་སེལ་བ་ལ་བྱོན་པའི་ཞལ་དུ་གདའ། ལན་གཅིག་མགོན་པོ་གྲི་གུག་ཐོད་པ་ཅན་གྱི་ཞལ་གཟིགས། ཐུགས་རྗེ་ཆེན་པོའི་རིགས་དཔག་ཏུ་མེད་པའི་ཞལ་གཟིགས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པའི་ཞལ་གཟིགས་གསུངས། ལན་གཅིག་སྤྲུལ་གྱི་ར་བ་བསྐོར་བཞུགས་དུས་སྐྱོ་སངས་ལ་བྱོན་པས། སློབ་དཔོན་ནཱ་ག་བོ་དྷི་དང་ཞལ་མཇལ་ཞིང་ཆོས་གསུངས། དེ་ནས་ནང་དུ་བྱོན་ནས་མཆོད་པ་ཕུལ་གསོལ་བ་བཏབ་པས། མཁའ་འགྲོ་མ་མང་པོ་གར་བྱེད་ཅིང་བྱུང་བ་ཞལ་གཟིགས་གསུངས། སྤྱན་སྔ་འདའ་ཁར་ཁྱོད་མཚང་བྱ་བ་ལན་གསུམ་གསུངས། ཁྱོད་མི་ཆོས་ཀྱི་ཡུལ་དུ་མ་འགྲོ། དགེ་སློང་མ་བྱེད་གསུང་བ་ལ། ཞེས་མང་ར་དགོན་པའི་ཞལ་ནས། ཞལ་ཡོད་པ་ལ་ཁྱོད་དགེ་སློང་བྱ་དགོས་གསུང་བས། སྤྱན་སྔ་ལ་གསོལ་བ་བཏབ་སྟེ་རྨི་ལམ་བརྟག་པར་མཛད་པས། གདུང་རྟེན་གཅིག་ལ་ལུག་གཉིས་མི་དགོས་བྱ་བ་གཅིག་བྱུང་། དེར་མི་སྣང་བ་ཡིན་སྙམ་ཡོད་ཙ་ན། དགེ་བཤེས་མང་རེས་དབང་མ་བྱུང་བས། ཡང་དགེ་སློང་བྱེད་པར་གསོལ་བ་བཏབ་པས། རྣལ་འབྱོར་རྒྱ་གར་མ་གཅིག་གནང་བ་རྨིས་ནས། དགེ་སློང་བྱེད་པར་སྣང་བ་བྱུང་སྙམ་ནས་མཁན་པོ་ཁྱེད་དབུ་བས་མཛད། མང་རེས་ལས་སློབ། རྒྱ་ཤེས་རབ་འབར་གྱིས་གསང་སྟེ་བ་མཛད་ནས་བསྙེན་པར་རྫོགས། དེ་ནས་གླང་རི་ཐང་བ་ལ་མདོ་རྩ་ཚར་གཅིག་གསན། རྒྱ་ཤེས་རབ་འབར་ལ་ཚར་གཉིས། སྟོད་ལུང་གི་སློབ་དཔོན་ཤེས་རབ་བླ་མ་ལ་ཚར་གཅིག་སྟེ་ཚར་བཞི་ཉན་གསུངས། གཞན་གྱིས་ཆོས་གསན་དུས་ན་ཟིན་བྲིས་མཛད་དམ་མ་མཛད་ཞུས་པས། ཟིན་བྲིས་འདྲ་བས་གར་ཡང་མི་ཕྱིན། ཆོས་ཐམས་ཅད་དུས་གཅིག་ལ་ལམ་གྱིས་ཤེས་དགོས་པ་ཡིན་གསུངས། སྤྱན་སྔའི་ཞབས་ཏོག་ལོ་དགུ་མཛད་དེ་རྟག་ཏུ་ངས་ཆོས་འཕགས་བསྟེན་པ་དང་། འབྲོམ་རིན་པོ་ཆེས་ཇོ་བོ་བསྟེན་པ་དང་མཚུངས་པར། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་རྒྱལ་བ་སྲས་བཅས་ཀུན་གྱིས་བསྔགས་འོས་སུ་འགྱུར་བ་ཞིག་མཛད། དགུང་ལོ་29འི་ཐོག་ཏུ་སྤྱན་སྔ་བ་སྐུ་གཤེགས། དེ་ནས་ལོ་བཞི་སྐུ་མཚམས་ལ་བཞུགས། ཚོགས་འདུས་པའི་སྔ་ཤོས་མྱུར་དུ། གཤེན་དར་མ་ར་ནས་སྤྱན་དྲངས་ཏེ་ཆོས་གསུངས། དེ་ནས་དགོན་པ་འདེབས་པར་དགོངས་པ་ལ། བྱ་ཡུལ་གྱི་ཤུལ་དེ་ན་སྔགས་བཙུན་བཟའ་མི་གཉིས་ཡོད་པས། དེ་གཉིས་ཀྱི་གནས་དེ་བྱ་པ་ལ་ཕུལ། བྱ་པས་གླང་རི་བ་ལ་ཕུལ། ཁོང་གིས་བརྟག་པ་མཛད་པས། དེ་གཉན་པར་འདུག་གསུངས་ནས་མ་བཞེས། སླར་བྱ་བས་བྱ་ཡུལ་བ་ལ་ཕུལ་བས་ཐུགས་དགྱེས་ཏེ། ས་བདག་ཕལ་ཆེ་བ་གནས་གཞན་དུ་སྤོ་བའི་ཆོ་ག་མཛད། གླགས་གཉན་ཆེ་བ་གཅིག་གི་སྟེང་དུ་གཟི་མིལ་བཅས་ནས་བཏུལ། དེ་ནས་ས་དེ་ཕ་བོང་ཐག་ཐུག་ཡོད་པ་ལ་ལ་བཅག་ལ་ལ་སྦས་པ་ལ་སོགས་པའི་རྩོལ་བ་ཆེན་པོ་མཛད་དེ། དབུ་རྩེ་ཀ་བ་12། ཁྱམས་ཀ་བ་42ཡོད་པ་རྣམས་ཤིང་ཕོ་རྟའི་ལོ་ལ་རྨང་བཏིང་ནས། ལོ་13པ་མེ་རྟའི་ནང་ཚན་དུ་དགོན་པ་གཏོར་ཚུགས་ཡན་རྫོགས་པར་གྲུབ། ཤ་ར་བ་དང་ཡང་ཐུགས་གཅིག་པས་ ཁོང་གི་གྲྭ་བ་རྣམས་ཀྱང་གཙུག་ལག་ཁང་བརྩིགས་པའི་ལས་མི་ལ་བཏང་། ཉེ་གནས་ཤེར་སང་བྱ་བས་ཤིང་རྣམས་ཉིང་བོ་ནགས་ཤོད་ནས་དྲངས། དབུ་རྩེ་ཚར་ནས་ཤེར་སང་ན་རེ། ཆེན་པོ་ཞིག་ནི་ཚར། ད་ཁང་བོར་མཛོད་ཅིག་ཟེར་བ་ལ། དགེ་བཤེས་ཀྱི་ཞལ་ནས་ཁང་བོར་གྱིས་ཤིག་གསུངས། ཁྱམས་སྟོད་ཚར། ཁྱམས་སྨད་མ་ཚར་བ་ལ། གནས་བརྟན་སེ་ཆུང་བྱ་བས་ཤེར་སང་ལ་དུག་བཏང་བས། འཆི་ཁར་དགེ་བཤེས་ཀྱིས་ཁྱོད་འཇིགས་མི་དགོས། ང་དང་ལྷན་དུ་ཡོང་གི་གསུངས་ནས་བུམ་ཆོག་མཛད་པས་ངན་སོང་ནས་ཐོན་སོང་། གཙུག་ལག་ཁང་ལེགས་པར་ཚར་ནས་དབུ་རྩེར་འབུམ་ཆ་70་ཙམ་གྱིས་ཐོག་དྲངས་པའི་རྟེན་དང་བཅས་པ། ས་རྒྱུན་གནམ་རྒྱུན་མི་ཤོང་བ་ཙམ་བྱུང་། སྤྱན་སྔའི་ཐུགས་བཞུགས་པའི་དངུལ་གྱི་གདུང་ཁང་དར་ལྕོག་ཅན་ལ་སོགས་པ་དགེ་བཤེས་ཉིད་ཀྱིས་བཞེངས་པའང་མང་དུ་ཡོད་དོ། ལན་གཅིག་ཚོགས་སུ་དགེ་བཤེས་ཀྱི་ཞལ་ནས། གཙུག་ལག་ཁང་བཞེངས་པ་རྒྱལ་བློན་བྱང་ཆུབ་སེམས་དཔའི་ལས་ཡིན། རབ་ཏུ་བྱུང་བའི་ལས་མིན་ཟེར་ཏེ། སྔོན་གྱི་དུས་སུ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་གཙུག་ལག་ཁང་བཞེངས་པ་དང་། ཇོ་བོས་བལ་ཡུལ་དུ་ཐང་བོ་ཧ་རིའི་གཙུག་ལག་ཁང་བཞེངས་པས་ཆོས་ཚིག་ཤིན་ཏུ་བཟང་བོར་བྱུང་བ་དང་། ཇོ་བོའི་བཀའ་ལུང་གི་དགེ་བཤེས་སྟོན་པས་རྭ་སྒྲེང་གི་གཙུག་ལག་ཁང་བཞེངས་སུ་གསོལ་བ་ལགས། འུ་ཅག་གིས་ཀྱང་བླ་མ་རྣམས་ཀྱི་ཐུགས་དགོངས་སྐོང་བའི་ཆེད་དང་། དཀོན་མཆོག་གསུམ་གྱི་ཞབས་ཏོག་དང་། གཞན་ལ་ཕན་གདགས་པར་བྱ་བའི་ཆེད་དུ་བཞེངས་སུ་གསོལ་བ་ཡིན། འུ་ཅག་གིས་དེ་གོང་ལོ་12 13། གཞན་ལ་འཆི་བ་མི་རྟག་པ་ཤ་སྟག་བཤད་དེ། ང་རང་ལ་ཕྱི་ནང་གི་མི་རྟག་པ་རྣལ་མ་གཅིག་མདང་ད་ནང་རྒྱུད་ལ་སྐྱེས། ལས་འབྲས་ལ་ཡིད་ཆེས་པའི་དད་པ་རྣལ་མ་གཅིག་འདོད་རྒྱུད་ལ་སྐྱེས། འཁོར་བ་ལ་ཡིད་འབྱུང་རྣལ་མ་གཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྣལ་མ་གཅིག་ཀུན་རྫོབ་སྒྱུ་མ་ལྟ་བུ་ནས་གནས་ལུགས་ཕྱིན་ཅི་མ་ལོག་པའི་བར་ལ་ངེས་པ་རྣལ་མ་གཅིག་ཀྱང་འདོད་རྒྱུད་ལ་སྐྱེས། དེས་ན་ང་རང་ལ་གོ་བ་གཅིག་ཡོད་གསུངས། དགེ་བཤེས་མཐའ་བཞི་སྒོམ་བརྩོན་གྱིས་བྱང་ཆུབ་སེམས་དཔའ་ཞི་བ་སྐྱོང་བ་དེ་ཞ་ཡི་བ་ལ་ཟེར་བ་ཡིན་གསུངས་པ་དང་། ཞ་ཡི་བ་ཕུ་ཆུང་ན་བཞུགས་དུས་མང་ར་དགོན་པའི་ཞལ་ནས། ད་ལྟ་ཕུ་ཆུང་ན་ཉན་ཐོས་ཀྱི་རྫུ་འཕྲུལ་གྱིས་འགྲོ་བའི་བྱང་ཆུབ་སེམས་དཔའ་ཞིག་སྨིན་འདུག་གསུངས། ལན་གཅིག་ཞ་ཡི་དུ་ལྷ་རྗེ་མྱུར་སྒོམ་གྱི་དགེ་བའི་བཤེས་གཉེན་ལགས། ཁྱོད་ཀྱི་ཐུགས་ལ་བདེན་པ་གཉིས་ཅི་གཙིགས་ཀྱིས་གསུང་བར་ཞུས་པས། དགེ་བཤེས་ཀྱི་ཞལ་ནས། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་གསུངས། དེ་ལ་མྱུར་སྒོམ་གྱིས། རང་གི་སེམས་ཉིད་ཞིག་ནས་སྟོང་བར་གཏོང་བ་ལགས་སམ། ཕྱི་རོལ་གྱི་ཡུལ་ཞིག་ནས་སྟོང་བ་སྟོར་བ་ལགས་ཞུས་པས། དགེ་བཤེས་ཀྱི་ཞལ་ནས། མདའ་དམ་ཁོང་དུ་བཞག་ནས། རྨ་ཁ་ཚི་བས་བསྐུས་པའི་ཆོས་ཀྱི་གར་ཡང་མི་ཕྱིན། རྐུན་མ་ནགས་ལ་སོང་བ་ལ་རྗེས་དྲན་པ་ལ་བཤད་པའི་ཆོས་ཀྱི་གར་ཡང་མི་ཕྱིན་པས། རང་གི་སེམས་ཉིད་སྟོང་བར་གཏོང་བ་ཡིན། དེས་ཕྱི་རོལ་གྱི་སྒྲོག་རང་གྲོལ་ལ་འགྲོ། ཐམས་ཅད་སྟོང་པ་ཉིད་ཡིན་གསུངས། འདི་ཅི་ཙམ་ན་ཐུགས་ལ་འཁྲུངས་ཞུས་པས། ང་དང་པོ་སྤྱན་སྔའི་ཞབས་ཏོག་བྱེད་པའི་དུས་ན་སྐྱེ་བ་ཡིན་གསུངས། ཡང་རྗེ་སྒམ་པོ་བས་བླ་མ་རིན་པོ་ཆེ་འཁོར་གསར་གསར་མང་བོ་དང་གཙུག་ལག་ཁང་བཞེངས་པ་སོགས་མཛད་པ་མང་བོ་འདི་རྣམས་ཀྱིས་ཐུགས་དམ་ལ་མི་གནོད་དམ་ཞུས་པས། མི་གནོད་གསུངས། ཡང་ལན་གཅིག་སློབ་མ་གཅིག་གཙང་དུ་འགྲོ་བ་ལ། ང་ལ་ལོ་ཕྱེད་སྐོར་གཅིག་འཇིག་རྟེན་གྱི་རྣམ་པར་རྟོག་པ་སྐྱེས་མ་མྱོང་བ་ཡིན། ང་ལ་གསོལ་བ་འབད་པ་ཐོབ། བར་ཆད་མི་འབྱུང་ཞིང་བྱིན་རླབས་འབྱུང་གསུངས། ལན་གཅིག་དགེ་བཤེས་ཀྱི་ཞལ་ནས། བཀའ་གདམས་པའི་དགེ་བཤེས་མང་བོ་ཞིག་གིས་སྔགས་མི་ཤེས། ཤེས་ཀྱང་དགེ་བའི་བཤེས་གཉེན་ལ་ལུང་མ་ཐོབ། འུ་ཅག་གིས་སྔགས་ཤེས་པ་ཡིན། དགེ་བའི་བཤེས་གཉེན་ལ་ལུང་ལེགས་པར་ཐོབ་པ་ཡིན་པས། འཆད་ཚུལ་གསུངས་ནས་གསང་སྔགས་ཀྱི་གདམས་པ་ཡང་མང་དུ་གནང་བར་མཛད། དགེ་བཤེས་ཤ་ར་བ་སུ་ལ་ཡང་ཉེ་བ་མེད་པ་ཅིག་ཡིན་ཏེ། ཞ་ཡི་བ་དེའི་ཐུགས་སྲས་ཀྱང་དཔོན་མི་ནུས་པ་ཅིག་གནང་སོང་སྐད། དགེ་བཤེས་ཤ་ར་བ་གཡས་གོང་དུ་བཞུགས་པ་ཅིག་ལ་ཕྱག་ལ་བྱོན། དེ་ནས་ཕྱིར་འབྱོན་ཁར་དགེ་བཤེས་ཤ་ར་བས་སྐྱེལ་ཐུང་མཛད་པ་ལ། ཞ་ཡི་བའི་ཞལ་ནས། མ་འོངས་པ་ན་དགའ་ལྡན་དུ་མཇལ་བར་ཞུ་གསུང་བ་ལ། དགེ་བཤེས་ཤ་ར་བའི་ཞལ་ནས། འུ་ཅག་གཉིས་རྒད་པོ་མིན། ད་དུང་ཐེངས་གཅིག་མཇལ་གསུང་བ་ལ། དེ་ནས་མ་མཇལ་བར་འདས། དེ་ནས་ཞ་ཡི་བ་རྣམས་ལ་ཁྱེད་རང་གི་འདུན་མ་བྱུང་ན། ཆོས་ཅན་གྱི་ཐོགས་པ་མེད་ཅེས་གསུང་བ་དང་། སང་ཕོད་མྱ་ངན་ལས་འདའ་བའི་ད་ལོ། སྤྱན་སྔའི་འདས་མཆོད་ལ་བུ་རམ་ལེགས་པའི་ཐག་ཚད་གཏོང་དགོས། སང་ཕོད་ནས་འགྲུབ་ངེས་མེད་གསུང་བ་ལ། དགག་དབྱེའི་དུས་སུ་ལས་བྱེད་དཀོན་གཉེར་རྣམས་ཀྱིས་ད་རེས་འབུངས་ཤིག། བྱས་ནས་དགོས་ཏེ་མི་འོང་གསུང་བ་དང་། ཚུར་ཐོན་ནས་གནས་བརྟན་བརྩོན་འགྲུས་རྡོ་རྗེས་རབ་གནས་ཤིག་མཛད་ནས། འདི་ངའི་རབ་གནས་ཀྱི་ཕྱི་མ་ཡིན་གསུངས་ནས་མྱ་ངན་ལས་འདའ་བའི་གསུང་བྱོན། གཞན་ཡང་ཞ་ཡི། ཀློང་ཤོད། མལ་གྲོ་གསུམ་དུ་དུས་གཅིག་ལ་གྲལ་དབུ་མཛད་པ་དང་། མདོ་སྨད་དུ་ངང་ཚང་བའི་གཙུག་ལག་ཁང་གི་རབ་གནས་དང་། དྭགས་པོ་ཤ་བ་གླིང་བའི་ མཆོད་རྟེན་གྱི་རབ་གནས་བྱས་པས། དུས་ཚོད་ཚེས་གྲངས་འདི་ལ་མཆོད་པ་རྒྱ་ཆེན་པོ་བྱུང་གསོལ་བ་ཐོབ། ངས་གཟིམ་ཆུང་འདིའི་སྟེང་ནས་རབ་གནས་བྱེད་པ་ཡིན་གསུངས་ཏེ། ཀུན་གྱིས་མཐོང་སར་གཙུག་ལག་ཁང་དང་མཆོད་རྟེན་གྱི་སྟེང་དུ་ཕྱག་ནས་བབས་པས། དེ་ནས་སྤྲུལ་པའི་སྐུར་གྲགས། མི་མ་ཡིན་མང་བོ་ལ་ཆོས་གསུང་བ་དང་། བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་བརྟན་པོ་དང་ལྡན་ཞིང་། མངོན་པར་ཤེས་པ་རྒྱ་ཆེན་པོ་མངའ་བའི་ལོ་རྒྱུས་མང་དུ་སྣང་ངོ་། དེ་ལྟར་བདག་ཉིད་ཆེན་པོ་འདིས་འགྲོ་བའི་དོན་ཡུན་རིང་དུ་མཛད་དེ། དགུང་ལོ་64་བ་ས་ཕོ་རྟའི་སྨིན་དྲུག་ཟླ་བའི་ཚེས་18་ལ་གཤེགས་པའི་ཚུལ་བསྟན། གཤེགས་ཁར་ཇོ་བོ་ཕལ་ཆེན་གཅིག་གིས་ངེད་རྣམས་ཇི་ལྟར་བྱ་ཞུས་པས། ཁྱེད་ཐམས་ཅད་སྲུང་སྡོམ་རྟག་ཏུ་བྱོས། ང་ལ་དད་པ་དང་གུས་པ་སྒོམ། ངའི་རས་བུ་འདི་སྲེགས་ཤིག་གསུངས། དེ་ནས་འུ་ཅག་གི་དགེ་བཤེས་འུ་ཅག་གི་དགེ་བཤེས་གསུངས་ནས་བླ་མ་རྡོ་རྗེ་གདན་དུ་ཡུན་རིང་སོང་། དེ་ནས་ཞལ་བསིལ་ནས་འཇུག་པའི་ཆོ་ག་གཅིག་མཛད། འཆི་བ་བྱ་བ་མེད། མྱ་ངན་བྱ་མི་དགོས་གསུངས་ནས་སྐྱིལ་མོ་ཀྲུང་བཅས་ནས་ཐུགས་དམ་མཛད། དེ་ནས་དགོན་པ་ཤིང་ལ་ལ་ཉེ་ཉེ་ཙམ་མཛད། སེང་གེའི་ཉལ་སྟབས་བྱ་གསུངས་ནས་སྤྱི་བོ་ནས་ཡར་རླངས་པ་ཆེན་པོ་ཞིག་ཆུར་གྱིས་བྱུང་ནས་དབུ་ཟིལ་པ་ཁྲོམ་མེ་བ་ལ་མྱ་ངན་ལས་འདའ་བའི་ཚུལ་བསྟན། དགུང་ལོ་64་བ་སྨིན་དྲུག་ཟླ་བའི་ཚེས་18་ལ་གཤེགས་པའི་ཕྱི་དེ་ཉིན་ནམ་མཁའ་ལ་འཇའ་ཚོན་དཔག་ཏུ་མེད་པ་བྱུང་། དེ་ནས་པར་དབོན་ཤེས་རབ་ལ་སོགས་པའི་གནས་བརྟན་རྣམས་ཀྱིས་བདག་བྱས་ནས་གྲྭ་བ་2000་ལ་དབང་མ་བྱུང་བ་ལ། དགེ་བཤེས་ཤ་ར་བས་བྱང་ཆུབ་སེམས་དཔའ་ཆེན་པོ་དེའི་པར་རིལ་དུ་བཅུག་ན་དྲི་མི་ཞིམ་པར་ཚོར་བ་ཐམས་ཅད་དམྱལ་བར་འགྲོ་བས་སྤུར་སྦྱོང་གསུང་བ་ལ་བརྟེན་ནས། སྐུ་སྟོད་རྡོ་རྗེ་གི་སྤང་ཁེབས་ཀྱིས་དྲིལ་ནས་སྐུ་སྨད་ཞི་བར་གནས་བརྟན་རྣམས་ཀྱིས་གནང་ནས་སྦྱོང་བས། དུ་བའི་གར་ཁྱབ་ཏུ་རིང་བསྲེལ་བྱུང་བ་དང་། དུང་གཡས་འཁྱིལ། རྣམ་རྒྱལ་མཆོད་རྟེན། སྒྲོལ་མ་རྣམས་བྱོན། རྒྱ་སྟོན་གྱི་རིང་བསྲེལ་257། དགོན་པ་བརྩོན་འགྲུས་རྒྱལ་མཚན་གྱི་127། མང་ར་གཞོན་ནུ་གཡུང་དྲུང་ལ་60། གད་ཕྱག་ལ་7200། ཡར་ལུང་བ་སྨོན་སྟོན་ལ་200། ཉིན་ངོ་གཞོན་ཤེས་རིང་བསྲེལ་གཅིག་ལ་དགུར་ཕེབས། རྟ་ཤ་གྱོན་དགུ་ལ་300། གོས་ཀོ་ལུང་གི་དངུལ་གྱི་གདུང་རྟེན་ན་རིང་བསྲེལ་108། ཇོ་བཙུན་བྱམས་པ་ལ་30། ལྷ་བཟོ་སྒོག་སྐྱ་ལ་30། ངར་བ་ལ་15། གདུང་སྲས་ཁྱོར་གང་གི་ནང་དུ་རིང་བསྲེལ་70་རྣམས་བྱོན་པས་གདུལ་བྱ་རྣམས་ཚིམ་པར་བྱས་སོ། བདག་ཉིད་ཆེན་པོ་དེ་ལ་ཚོགས་པ་2500་ཙམ་འདུས་པའི་ནང་ནས། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་རྒྱ་ཆེར་སྤེལ་བའི་བརྒྱུད་འཛིན་ཆེན་པོ་ནི་རྗེ་སྒོམ་པ་ཆེན་པོ་ཡིན་ལ། གཞན་ཡང་རྗེ་སྒོམ་པ་བ་སོགས་བསྟན་འཛིན་དམ་པ་མང་དུ་བྱོན་ནོ། རྗེ་སྒོམ་པ་ཆེན་པོའི་རྣམ་ཐར་ནི་འཆད་པར་འགྱུར་ལ། རྗེ་སྒོམ་པ་བ་ནི་ཉི་སྟོད་བོད་གཉེར། ཡབ་དབུ་གཙོ་རྒྱ་འབུར་དང་། ཡུམ་ཞོ་རོམ་ཟིའི་སྲས་སུ་ས་མོ་ལུག་ལ་འཁྲུངས། དགུང་ལོ་26་ལ་དྭགས་པོ་རོང་མཁར་མར་ཡུལ་རྡོར་གདན་གྱི་མཁན་པོ་དང་། ཤ་བ་གླིང་བ་ལ་སློབ་དཔོན་བྱས་ཏེ་ཚིག་རྫོགས་མཛད། མཚན་བློ་གྲོས་གྲགས་སུ་བཏགས་ཤིང་། ཡོངས་ལ་བསོད་ནམས་རིན་ཆེན་ཞེས་གྲགས་སོ། རྗེ་སྒམ་པོ་བས་དགེ་བའི་བཤེས་གཉེན་ཞྭ་ཡུལ་བ་ཆེན་པོ། ཤ་བ་གླིང་བ། རྒྱ་ཡོན་བདག་དགེ་བཤེས་བགྲེས་པ། སྙིགས་རིམ་པ་ཆེན་པོ། རྒྱ་ལྕགས་རི་གོང་ཁ་བ་ཆེན་པོ་རྣམས་བསྟེན་ནས། བཀའ་གདམས་ཀྱི་གདམས་པ་མ་ལུས་པ་གསན་ཏེ་སྒྲུབ་པ་བྱ་དགོངས་ནས། ཡབ་མེས་ཀྱིས་བརྩིགས་པའི་གསེར་ཁ་བྱ་བའི་གནས་གཞིར་བྲང་ཁང་བརྩིགས། ཕ་ཞང་གི་མཐུན་རྐྱེན་བྱས་ནས་སྒྲུབ་པ་ཡུན་རིང་དུ་མཛད་པས། བྱང་ཆུབ་ལམ་གྱི་རིམ་པ་ལ་མྱོང་བ་ཐོན་ཏེ། སྲིད་པ་མཐའ་དག་ལ་ཞེན་པ་ལོག་པའི་ངེས་འབྱུང་དང་། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་དང་། གནས་ལུགས་རྟོགས་པའི་ལྟ་བ་རྣམས་རྒྱུད་ལ་སྐྱེས་ཤིང་། ཉིན་ཞག་མང་བོའི་བར་དུ་ཏིང་ངེ་འཛིན་རེའི་ནང་དུ་གནས་ནུས་པ་བྱུང་། དེ་ནས་རྒྱ་ལྕགས་རི་ཞབས་སྐོར་མཛད་པའི་ཚེ། སྤྲང་བོ་གསུམ་ལས་རྗེ་བཙུན་མི་ལའི་སྙན་པ་གསན་པས། དད་པའི་རྐྱེན་བྱས་ཏེ་ཕ་ཞང་གསེར་དུ་བཙོངས། བཀའ་གདམས་ཀྱི་བླ་མ་རྣམས་ལ་ཕྱི་ཕྱག་མཛད། དེ་ནས་རྗེ་བཙུན་མི་ལའི་སྤྱན་སྔར་བྱོན་ཏེ། བླ་མེད་ཀྱི་རྒྱུད་སྡེ་མཐའ་དག་གི་སྙིང་པོའི་བཅུད་བསྡུས་པ་ནཱ་རོའི་ཆོས་དྲུག་དང་། དེའི་ཡན་ལག་གི་གདམས་པ་རྣམས་ལེགས་པར་གསན་ནས། ཐུགས་ཉམས་སུ་བཞེས་པས་རྟོགས་པ་ཐོབ་ནས། གདུལ་བྱ་འདུལ་བའི་དུས་ལ་བབ་པ་ན། སྟག་ལྷ་སྒམ་པོ་བཏབ་སྟེ་འགྲོ་དོན་བསྐྱངས་པས། བཀའ་ཕྱག་ཆུ་བོ་གཉིས་འདྲེས་པར་གྲགས་ཤིང་། སློབ་མ་ཡང་མཁས་ཤིང་གྲུབ་པ་བརྙེས་པ་མང་དུ་བྱོན་ནོ། དེ་ནས་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས། དགེ་བའི་བཤེས་གཉེན་ཞྭ་ཡུལ་བ་ཆེན་པོ་ལ་གསོལ་བ་འདེབས་ཤིང་། བདག་ཉིད་ཆེན་པོ་འདིའི་རྣམ་ཐར་ལྟར། ལེགས་ཚོགས་ཐམས་ཅད་ཀྱི་རྩ་བ། བཤེས་གཉེན་དམ་པ། བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ཏེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཉམས་སུ་ལེན་པ་ལ་སྐྱེ་བའི་རྩལ་ཅི་ཡོད་ཀྱིས་འབད་པར་བྱའོ།